ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་གྱིན་པ་དེ་ག་རེ་ཟེར་དུས། ད་ཛ་དྲག་ཆེན་པོ་དེ། ཨ་ནི་ཧོང་ཀོང་ནང་ལོགས་ལ་ཁང་པ་ཁོག་ཚང་ཅན་དེ་འདྲའི་འགའ་ལ་ད་མེ་སྐྱོན་ཧ་ཅང་གི་ཤུགས་ཆེན་པོ་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད། དེ་འདྲ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཧོང་ཀོང་ནང་ལོགས་ལ་ད་ཅི་ཟེར་གི་རེད་གོ་ཅིག་མེ་སྐྱོན་ཆེན་པོ་ཞེ་པོ་ཅིག་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཧོང་ཀོང་ནང་ལོགས་ལ་ཡོད་པའི་གི་ཁང་བརྩེགས་ཅན་ཧ་ལས་པ་གི་ཆེན་པོ་དེ་འདྲ་ཅིག་ལ་ཨ་ནི་མེ་སྐྱོན་དེ་ཤོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་མེ་སྐྱོན་བྱུང་ས་གི་ས་ཆ་གཙོ་བོ་འདྲ་དེ་ད་ལྟ་ཧོང་ཀོང་ནང་ལོགས་ལ་ག་པར་རེད་འདུག་ཟེར་དུས་ཙམ་པ། ཧོང་ཀོང་གི་ད་ལྟ་ཁོ་རང་ཚོ་གི་ས་ཆ་ངོས་ནས་བརྩིས་པ་ཡིན་ན། ཨ་ནི་བྱང་ངོས་ལ་ཡོད་པའི་གི་ད་ལྟ་འདི་ལབ་ཡ་ཅིག་འདུག་ཐའེ་པོ་རྫོང་ལབ་ཡ་ཅིག་འདུག་ཐའེ་པོ་ཌི་སི་ཊི་རིག་ལབ་ཡ་ཅིག་འདིའི་གི་ཨ་ནི་བྱང་ཕྱོགས་ཀྱི་ངོས་ལ་ཨ་ནི་ད་རེས་ཀྱི་ཅི་ཟེར་གི་རེད་གོ་ཅིག་མེ་སྐྱོན་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་ས་ཆ་བྱུང་ས་དེ། དེ་ནས་དེ་དང་མཉམ་དུ་ག་དུས་བྱུང་འདུག་ཟེར་དུས་ཙམ་པ། ད་ལྟ་ས་གནས་ས་ཐོག་གི་མི་དེ་ཚོ་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་དགོང་མོ་ཆུ་ཚོད་2དང་སྐར་མ་45ཙམ་དེ་འདྲ་ལ་ཨ་ནི་ཅིག་ཁོ་རང་ཚོ་སྐད་ཆེན་པོ་གོ་ནས་ཕྱི་ལ་ལྟ་འགྲོ་དུས། དེ་ནས་མེ་སྐྱོན་ཤོར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཟེར། དེ་མེ་སྐྱོན་ཤོར་ཡ་ཐོག་མ་འདྲ་དེ་ཡིན་ན། ད་ལྟ་ཁང་བརྩེགས་ཅན་མང་པོ་ནང་ལོགས་ཁོ་རང་ཚོ་ལོགས་ཀ་ལོགས་ཀ་ད་བི་ལོག་བི་ལོག་ཟེར་ནས་དེ་འདྲའི་ལོགས་ཀ་ལོགས་ཀ་དེ་འདྲའི་ཁང་བརྩེགས་ཁང་བརྩེགས་རེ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 ་དེ་འདྲ་ཡོད་བསྡད་པ་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་ཙམ་པ་དེ་ནང་ལོགས་ནས་ཨ་ནི་ཁང་བརྩེགས་ཨང་གྲངས་ལྔ་པ་ཡིན་པ། Block་5ལབ་ཡ་འདིའི་ནང་ལོགས་ནས་ཨ་ནི་ཐོག་མ་གི་མེ་ལྕེ་ཅི་ཟེར་གི་རེད་གོ་ཅིག་གནོད་སྐྱོན་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ད་ལྟ་གི་ཁང་བརྩེགས་ཅན་ཡོད་ས་དེ་ཚོ་ཡོངས་རྫོགས་ལ་ཨ་ནི་ཁོ་རང་ཚོ་གི་མིང་འདྲ་ག་རེ་འདོགས་འདུག་ཟེར་དུས་ཙམ་པ། Wang Fuk Court ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་ད་དེའི་ནང་ལོགས་ལ་ཨ་ནི་ཁང་བརྩེགས་ཅན་མི་འདྲ་བ་མི་འདྲ་བ་དེ་འདྲ་བརྒྱད་ཡོད་པ་བཅས། ཁང་བརྩེགས་རེ་རེ་ལ་ད་ཅི་ཟེར་གི་རེད་གོ་ཅིག་ཁང་པ་དེ་འདྲ་རེ་རེ་ལ་ཨ་ནི་ཁང་བརྩེགས་ག་ཚོད་འདུག་ཟེར་དུས་ཙམ་པ། ཁང་བརྩེགས་31ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཀྱི་འདུག་དེ་དང་མཉམ་དུ་དེ་ནང་ལ་སྡོད་མཁན་གྱི་མི་ཁྱོན་བསྡོམས་བརྩིས་པ་ཡིན་ན་མི་2000ལྷག་ཙམ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་མེ་ལྕེ་དོན་རྐྱེན་བྱུང་ས་གི་ས་ཆ་འདི་འདྲ་ཡིན་ན་ཁང་བརྩེགས་མང་པོ་ཡོད་པ་བཅས། དེའི་ནང་ལོགས་ད་མི་ཧ་ཅང་གི་མང་པོ་འདུས་སྡོད་བྱེད་ས་གི་ས་ཆ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཆགས་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ཁང་བརྩེགས་མི་འདྲ་བ་དེ་འདྲའི་བརྒྱད་ནང་ལོགས་ནས་ད་ལྟ་གནས་ཚུལ་ཐོན་པ་ལ་བྱས་པ་ཡིན་ན། ཕལ་ཆེར་ཁང་བརྩེགས་ཅན་ད་ཅིག་བཞི་ལྔ་ཙམ་དེ་འདྲའི་ལ་ད་ཅི་ཟེར་གི་རེད་གོ་ཅིག་མེ་ལྕེ་གི་དོན་རྐྱེན་དེ་འདྲ་ཡིན་ན་ད་བྱུང་བཞིན་པའི་གི་གནས་ཚུལ་ཟེར་གི་རེད་བ། ད་མེ་ལྕེ་གཅིག་ལ་མཆེད་ཚར་དུས་དེའི་ཨ་ནི་རླུང་གི་ཁ་ཕྱོགས་དང་དེ་འདྲ་ལ་བརྟེན་ནས་ཨ་ནི་ཁང་བརྩེགས་ཅན་གཞན་པ་ལ་ཕར་མེ་ལྕེ་མཆེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་དུས་ད་ལྟ་ཨ་ནི་གནས་ཚུལ་ཧ་ཅང་ཛ་དྲག་གི་ཐོག་ནས་ཅིག་ཧོང་ཀོང་གཞུང་གི་ཡིན་ན་དེའི་ནང་ལོགས་མེ་གསོད་རུ་ཁག་གཏོང་རྒྱུ་དང་། དེ་ནས་དེ་ཚོ་མ་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་ད་གང་ཐུབ་ཅི་ཐུབ་ཀྱི་ཨ་ནི་མེ་གསོད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་ཤག་ད་དེ་གི་མཇུག་འབྲས་འདྲ་ལ་ཡིན་ན་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མི་14ལྷག་ཙམ་ཅིག་བསད་ཡོད་པ་དང་། མི་28ལྷག་ཙམ་ཅིག་སྨན་བཅོས་བཏང་ཡོད་པ་དང་། མི་28ལ་སྨན་བཅོས་བཏང་བ་ནང་ལོགས་ནས་ཁ་ཤས་ཡིན་ན་གཟུགས་པོ་དེ་ཚོ་ཧ་ལས་པ་གི་ཞེད་སྣང་ཚ་བོ་ཚུད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་རེས་ཀྱི་ཨ་ནི་མེ་ལྕེ་དོན་རྐྱེན་ཆེན་པོ་བྱུང་རྒྱུ་འདི་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཧོང་ཀོང་ནང་ལོགས་ལ་ཨ་ནི་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་ནང་ལོགས་ལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ད་ཆེས་ཆེ་ཤོས་ཀྱི་མེ་སྐྱོན་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ལྟ་ཡིན་ན་ཨ་ནི་མི་མང་པོ་ཅིག་ད་ལྟ་གི་ཁང་བརྩེགས་ཅན་དེ་ཚོ་ནང་ལོགས་ལ་ད་ཅི་ཟེར་གི་རེད་གོ་ཅིག་མ་ཐར་བ་ཅིག་འགག་ཐེབས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་སྲུང་སྐྱོབ་གི་རུ་ཁག་དེ་ཚོ་དེ་ནང་ལ་ཡོང་ནས་ད་མི་གང་མང་དེ་ནས་མར་སྲོག་སྐྱོབ་རྒྱུ་དང་དེ་འདྲ་གི་ཐོག་ནས་ཅིག་ད་ཐོབ་རྒྱ་ཇུས་གཏོང་བྱེད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་མ་ཟད་པའི་གི་ད་ལྟ་ཧོང་ཀོང་གཞུང་གི་ཡིན་ན་མེ་ལྕེ་གི་དོན་རྐྱེན་འདི་འདྲ་ལ་ཨ་ནི་ཅིག་ད་ལྟ་མེ་ལྕེ་གི་དོན་རྐྱེན་བྱུང་དུས་ཁོང་ཚོ་གི་རིམ་པ་ཅིག་ཡོད་ས་རེད་བ། ད་དེའི་གི་ཅི་ཟེར་གི་རེད་གོ་ཅིག་ཉེན་ཁ་ན་མ་སོང་ན་ཉེན་ཁ་ཆེ་ཆུང་གི་རིམ་པ་བྱས་ནས་འགྲོ་ཡ་ཡོད་ས་རེད། ད་ལྟ་དེ་འདྲ་ཡིན་ན་ཉེན་ཁ་གི་ཚད་གཞི་དེ་འདྲ་ཡིན་ན་ལྔ་པ་བར་དུ་ཁོ་རང་ཚོ་གི་ཅི་ཟེར་གི་རེད་གོ་ད་བརྡ་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་མེ་ལྕེ་དེ་འདྲ་བྱུང་སྐབས་སུ་ལ་མེ་སྐྱོན་བྱུང་སྐབས་སུ་ལ་ཨ་ནི་ཅིག་བརྡ་གཏོང་ཡ་ལྔ་པ་དེ་འདྲ་ཡིན་ན་ད་ལྟ་ཧོང་ཀོང་ནང་ལོགས་ནས་ད་ཚད་མཐོ་ཤོས་ཀྱི་མེ་ལྕེ་ཞེད་སྣང་ཚ་ཤོས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་ད་ལྟ་ཧོང་ཀོང་ནང་ལོགས་ནས་ཨ་ནི་མེ་ལྕེ་གི་དོན་རྐྱེན་བྱུང་བ་ཟེར་ན་རེད། མེ་སྐྱོན་ཤོར་ས་འདི་ལ་ཨ་ནི་ཁོ་རང་ཚོ་གི་བརྡ་གཏོང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་འོག་ནས་ཨ་ནི་ད་ལྟ་མེ་གསོད་རུ་ཁག་དེ་ཚོ་གི་ཅི་ཟེར་གི་རེད་གོ་ཅིག་གཙོ་བོ་སྣེ་ཁྲིད་པའི་ཐོག་ནས་དེ་ནས་ཧོང་ཀོང་གི་ད་ཅིག་སྡེ་ཁག་མང་པོ་གི་དེ་ནང་ལ་ད་ཅིག་མེ་དེ་མར་གསོད་རྒྱུ་དང་མི་མང་སྐྱོབ་རྒྱུ་དེ་འདྲ་གི་སྲོག་སྐྱོབ་བྱེད་རྒྱུ་གི་དེ་འདྲ་གི་ལས་ཀ་ལས་བཞིན་པ་དང་། བཤད་སྲོལ་བྱས་པ་ཡིན་ན་ཧོང་ཀོང་ གཞུང་གི་ཡིན་ན་མེ་གསོད་རུ་ཁག་གི་མི་700་ལྷག་ཙམ་ཞིག་ཕ་ནང་ལ་ད་ལྟ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ད་ད་ལྟ་མེ་ལྕེ་བྱུང་བའི་གི་རྒྱུ་མཚན་ག་རེ་བྱས་ནས་རེད། དེའི་གི་ད་ཅིག་རྒྱབ་ལྗོངས་དེ་ཅི་རེད། མེ་ལྕེ་གང་འདྲ་ཟེར་ནས་བྱུང་འདུག་ཟེར་དུས་ཙམ་པ་ད་ལྟ་ཡིན་ན་ཨ་ནི་ཅིག་རྦད་དེ་ཅི་ཟེར་གི་རེད། གནས་ཚུལ་གསལ་པོ་གསལ་རྐྱང་ཅིག་འདི་རེད་ཟེར་ཡ་གི་གང་ཡང་ཅིག་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་གསར་ཁང་ཁ་ཤས་དང་ས་གནས་ས་ཐོག་གི་མི་འགའ་ལ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་དྲིས་པ་ལ་ལྟ་བ་ཡིན་ན་ཨ་ནི་ད་རེས་ཀྱི་མེ་ལྕེ་དོན་རྐྱེན་བྱུང་རྒྱུ་དེ་འདྲ་ཡིན་ན་གཙོ་བོ་ད་ལྟ་གི་ཁང་རྩ་ཆེན་མང་པོ་ཡོད་ས་འདི་གི་ཁང་པ་གི་ཕྱི་ལོགས་ལ་ཁོ་རང་ཚོ་གི་སྨྱུག་མ་གི་ཨ་ནི་ཕ་གི་ཨེ་འདྲ་ཟེར་ནས་ད་བཟོ་ལྟ་འདྲ་ཅིག་བཟོ་རྒྱུ། ཕྱོགས་གཅིག་ནས་བཤད་ན་ད་ལྟ་གི་ཁང་པ་དེ་ཚོ་ཁང་རྩ་ཆེན་མང་པོ་ཅིག་འདྲ་ཡིན་ན་བསྐྱར་བཟོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། བསྐྱར་བཟོ་བྱེད་ཡོང་དུས་ཁོང་ཚོ་གི་སྨྱུག་མ་དེ་འདྲ་བེད་སྤྱོད་གཏོང་ནས་ཅིག་བཟོ་ཡག་གི་ད་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ཁ་ཤས་ཀྱི་ཡང་ཁོ་རང་ཚོ་གི་སྨྱུག་མ་དེ་འདྲ་གི་མཛེས་བཟོ་ཟེར་ན་མི་འདུག་ཤེལ་གྱི་རྒྱན་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ད་བཟོ་གི་ཡོད་པའི་གི་རྣམ་པ་ཡོད་ས་རེད། དེ་ཡིན་ཙམ་པ་ད་སྨྱུག་མ་མང་པོ་ཅིག་བེད་སྤྱོད་གཏོང་འོང་དུས་ཨ་ནི་དེའི་ལ་ཨ་ནི་ཅི་ཟེར་གི་རེད། ཁོ་ཅིག་མེ་ལྕེ་ཐོག་མ་ཅིག་ཤོར། མེ་སྐྱོན་ཤོར། དེ་དེའི་རིམ་གྱིས་ད་ཕར་ཁྱབ་ནས་དེ་ནི་ཨ་ནི་ཅིག་ད་ལྟ་ཡིན་ན་ད་ཁང་རྩ་ཆེན་མང་པོ་ལ་མེ་ལྕེ་གི་དོན་རྐྱེན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ལ་མང་པོ་ཅིག་གིས་ཅི་ཟེར་གི་རེད། ཚོད་དཔག་ཟེར་ན་རེད། ཡང་ན་བསམ་ཚུལ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་མ་གཏོགས་པའི་གི་ད་ལྟ་མེ་ལྕེ་གི་འབྱུང་ཁུངས་ཟེར་ན་རེད། རྐྱེན་ངོ་མ་ཡོང་ས་དེ་འདི་རེད་ཟེར་ཡག་གི་གནས་ཚུལ་གང་ཡང་ཅིག་མེད་པ་དེ་འདྲ་རེད་ཤག་དེ་ཡིན་དུས་ད་ལྟ་ཡིན་ན་ད་ཧོང་ཀོང་ནང་ལོགས་ནས་ཅི་ཟེར་གི་རེད། ཁོ་ཅིག་མི་མང་ཧ་ལས་པ་གི་མང་པོ་ཅིག་ཁང་རྩ་དེ་ཚོ་ནང་འགག་ཐེབས་པ་དང་མཉམ་དུ་ད་ལྟ་གི་མེ་ལྕེ་གི་གནད་དོན་དེ་འདྲ་ཡིན་ཧ་ཅང་ཛ་དྲག་ཆེན་པོ་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་དེ་འདྲ་ཏན་ཏན་ཡོད་བསམ་འདུག་དེ་ཡིན། ཐུགས་རྗེ་ཆེ།